བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་29་དང་ཕྱི་ལོ་2019་ལོའི་ཟླ་བ་11་པའི་ཚེས་པ་25། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་དང་ཨོ་རང་ག་བཱད་གྲོང་ཁྱེར་གཉིས་ཀྱི་མཛད་འཕྲིན་གྲུབ་ནས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཨོ་རང་ག་བཱད་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་པའི་སྐོར། སྤྱི་འཐུས་ཚོགས་གཞོན་མཆོག་དང་ཤེས་རིག་དྲུང་ཆེ་རྣམ་གཉིས་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་མཛད་སྒོའི་ཐོག་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་ཨོ་རང་ག་བཱད་ནང་རྟེན་གཞི་བྱས་པའི་ལོ་ཀུ་ཏ་ར་རྒྱལ་སྤྱིའི་དགེ་སློང་སྦྱོང་བརྡར་བསྟི་གནས་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། ཆོས་འབྲེལ་བཅས་མཛད་འདུག་གྲོང་ཁྱེར་ཨོ་རང་ག་བཱད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1978་ལོར་ཆིབས་བསྒྱུར་བསྐྱངས་མྱོང་ནས་ད་ལན་ཐེངས་གཉིས་པ་ཆགས་ཀྱི་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་ཁུལ་དེར་མཛད་འཕྲིན་གྱི་ཐོག་མར་གསར་འགོད་ལྷན་ཚོགས་ཐོག་དབུ་བཞུགས་མཛད་དེ། རྒྱ་གར་དུ་གནའ་རབས་ནས་དར་ཁྱབ་ཡོད་པའི་འཚེ་མེད་ཞི་བ་དང་སྙིང་རྗེའི་ཉམས་ལེན་དེ་དག་ད་ལྟའི་འཛམ་གླིང་ནང་འབྲེལ་བ་དང་དགོས་མཁོ་ཧ་ཅང་ཆེན་པོ་ཡོད་སྐོར་དང་། དེང་རབས་རྒྱ་གར་གྱི་སྤྱི་ཚོགས་ནང་ཕྱི་དངོས་པོའི་འཛུགས་སྐྲུན་ཡར་རྒྱས་ཁོ་ནར་གཙིགས་ཆེར་འཛིན་པའི་དུས་སྐབས་འདིར། འགྲོ་བ་མིའི་ནང་གི་གཤིས་རྒྱུད་དང་འབྲེལ་བའི་བྱམས་པ་དང་བརྩེ་བ། བཟོད་བསྲན། ཆོག་ཤེས། རང་ཁྲིམས་སྲུང་རྒྱུ་སོགས་རྒྱ་གར་གནའ་རབས་ལེགས་བཤད་དང་འབྲེལ་བའི་ལྟ་གྲུབ་དེ་དག་དེང་དུས་ཤེས་ཡོན་ལམ་ལུགས་ནང་བཞག་ཐུབ་ཚེ་ཕྱི་ནང་གི་ཤེས་ཡོན་ཆ་ཚང་བའི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་རྒྱུ་ཡིན་པའི་བཀའ་སློབ་སྩལ་འདུག། So now it is, I think, very important revival of ancient Indian knowledge about ahimsa and karuna, not through prayer, not through ritual, but through education. Now here, we can utilize the scientific research or scientific research. Number of scientists now, they say, inner peace is very important for physical health. Constant anger or hatred is actually eating our immune system. That's modern medical scientists, they say. So we can utilize, you see, these as their views and as the revive ancient 1000-year-old India's tradition, karuna, ahimsa, through education, secular way. དེ་ནས་ལོ་ཀུ་ཏ་ར་རྒྱལ་སྤྱིའི་དགེ་སློང་སྦྱོང་བརྡར་བསྟི་གནས་ཁང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། ནང་པའི་སེར་སྐྱ་མི་མང་རྣམས་ལ་ཆོས་འབྲེལ་དང་བཀའ་སློབ་སྩལ་ཡོད་པ་རེད། སངས་རྒྱས་ཟེར་ཡག་གི་ཨ་ནི། སྒྲིབ་པའི་མུན་པ་མཐའ་དག་སངས། རེད་བ། སྒྲིབ་བྱེད་ཀྱི་དྲི་མ་སངས་རུ་ཙ་ནས་ཨ་ནི། ཡུལ་ཅན་ཤེས་པའི་ངོས་ནས་ཡུལ་རིག་ཡག་གི་ནུས་པ་ཅིག་རང་ཆས་སུ་ཡོད་བསྡད་པ་བྱས། ཚེ་ལ་ཁོ་སྒྲིབ་བྱེད་ཀྱི་དྲི་མ་དེ་སངས་རུ་ཙ་ནས་ཡུལ་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་མཁྱེན་ཅིང་གཟིགས་པ་ཞིག་ཡོང་ཐུབ་ཡག་ཅིག་བྱས་ཙང་བུདྡྷ་ཟེར་ཡག་དེ་གི་སྐྱོན་གྱི་སྒྲིབ་པ་སངས་པ་དང་ཨ་ནི་ཤེས་བྱ་མཐའ་དག་ཐུགས་སུ་ཆུད་ནས་བློ་གྲོས་རྒྱས་པ་ཟེར་ཡག་སངས་རྒྱས་ཟེར་ཡག་དེ། ད་རིང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་ཨོ་རང་ག་བཱད་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྣམ་གཉིས་རྡ་རམ་ས་ལའི་ཉེ་འགྲམ་ག་གལ་གནམ་ཐང་དུ་ཕེབས་བསུར་བཅར་གནང་བ་དང་། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཁྲིམས་ཞིབ་པ་ཆེ་བ་མཆོག་གིས་དབུས་པའི་བཀའ་བློན་རྣམ་པས་ཕེབས་བསུ་ཞུས་གནང་ཡོད་པ་རེད། ཉེ་དུས་རེས་གཟའ་ཕུར་བུའི་ཉིན་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་ཧྲིལ་པོ་15་འཁོར་བའི་དུས་ཆེན་མཛད་སྒོ་སྲུང་བརྩི་ཞུས་པ་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་དུ་ལྷ་གཞུང་གཟུགས་ཀྱི་ཉི་མའི་རྣམ་ཐར་གཟིགས་འབུལ་ཞུས་འདུག་དེ་ཉིན་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས། གཞན་སྐུ་མགྲོན་དུ་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་དང་། ས་ཁུལ་གཞིས་ཆགས་ཁག་གསུམ་དང་དགོན་སྡེ་ཁག་བཅས་ཀྱི་སྐུ་ཚབ་འཐུས་མི་ལྷན་ཞུགས་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་ཚོགས་གཞོན་མཆོག་གིས་གཞོན་སྐྱེས་སློབ་ཕྲུག་ཚོ་ངོས་ནས་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དགོས་གལ་དང་། ལྷག་པར་དུ་སོ་སོས་དུས་ཚོད་ཆུད་ཟོས་སུ་མ་བཏང་བར་སློབ་སྦྱོང་ལ་འབད་བརྩོན་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་གསུང་བཤད་གནང་བ་མ་ཟད། བོད་ཁྱིམ་སློབ་གྲྭའི་དགེ་ལས་ཞབས་ལོ་20་དང་25་སོན་པ་རྣམས་ལ་ཕྱག་འཁྱེར་ཡང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་ཀྱི་ཡོད། དེ་རིང་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།